ད་ང་ཚོ་ཁ་སང་ད་མང་པོ་ཅིག་ལབ་རེད་བ། ལབ་ན་མ་ལབ་ན་ད་དོན་དག་རྡོག་རྡོག་འདི་ག་རེ་རེད་ཟེར་ན་འདི་རེད། ལེགས་བཤད་ལྗོན་དབང་ནང་ལ། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་བཅུ་ཟེར་གཅིག་བྱས། དེ་ནས་གཉིས་པ་དེ་ད་དང་ས་གཉིས་ཡང་འཇུག་སྟེ་ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ཐོབ་ཟེར་ཡ་དེ། གཉིས་བྱས། དེ་ག་ནང་བཞིན་གྱི་ག་ད་བ་མ་སྔོན་འཇུག་ཟེར་དེ། ད་དེ་གསུམ་རེད། དོན་དག་ནང་གསུམ་ཡོད་རེད་གསུམ། རེད་བ། ངས་ཁ་སང་འགྲེལ་བཤད་རྒྱག་ཡ་འདི་ག་རེ་འགྲེལ་བཤད་བརྒྱབ་རེད་ཟེར་ན། ལེགས་བཤད་ལྗོན་དབང་རྩ་ཚིག་སྒང་ནས་དོན་དག་གསུམ་འགྲེལ་བཤད་བརྒྱབ་ཡོད་རེད། དོན་དག་གསུམ་པོ་དེ་ག་རེ་རེད་ཟེར་ན། གཅིག་རྗེས་འཇུག་རེད། གཉིས་པ་དེ་ཡང་འཇུག་རེད། གསུམ་པ་དེ་སྔོན་འཇུག་རེད། ཧ་གོ་སོང་ངས། གོ་སོང་གོ་མ་སོང་། གོ་འདུག་གོ་མ་སོང་། ཨོ་རེད་ད། ཨོ། ད་ང་ཚོ་ག་རེ་རེད། ལེགས་བཤད་ལྗོན་དབང་སྒང་ནས་རྗེས་འཇུག་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ཡང་འཇུག་འགྲེལ་བཤད་ཅིག་བརྒྱབ་ཡོད་རེད། སྔོན་འཇུག་འགྲེལ་བཤད་ཅིག་བརྒྱབ་ཡོད་རེད། འགྲེལ་བཤད་གསུམ་བརྒྱབ་ཡོད་རེད། འོ་དེ་རེད། ད་གཞུག་གུ་ལ་ཡང་ང་ཚོ་འདི་ཚོ་འགྲེལ་བཤད་རྒྱག་ཡོང་དུས་ལ། ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་བཅུ་ཟེར་དུས་ག་རེ་ཟེར་ལབ་ཀྱི་འདུག་ཟེར་ན། ལེགས་བཤད་ལྗོན་དབང་གིས་རྗེས་འཇུག་བསྟན་གྱི་འདུག་ཟེར་དགོས་ད། རྗེས་འཇུག་བསྟན་གྱི་འདུག་ད་དང་ས་གཉིས་ཡང་འཇུག་སྟེ་ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ཐོབ་ཟེར་ཡ་འདི་གི་གཉིས་བསྟན་དགོས་རེད། དོན་དག་གཉིས་རེད། འདི་གི་དོན་དག་གཉིས་བསྟན་དགོས་རེད། དོན་དག་ཆུང་ཆུང་རང་ཅིག་རེད་བ། དེ་ཡ། ཁྱོད་ཚོ་མཐོང་གི་འདུག་བ། མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཨོ། ད་འདིའི་རི་མོ་འདིའི་ནང་ལོགས་ལ་ག་རེ་བསྟན་དགོས་རེད་ཟེར་ན། ད་དང་ས་གཉིས་ཡང་འཇུག་སྟེ་ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ཐོབ་ཟེར་ཡ་འདི་གི། དེའི་ཚིགས་བཅད་གསུམ་པོ་འདི་ག་རེ་བསྟན་དགོས་རེད་ཟེར་ན། ཡང་འཇུག་གཏོང་དགོས་རེད། ཡང་འཇུག་གཏོང་དགོས་རེད། ད་ཡིན་ན་ཡང་འཇུག་གཏོང་དུས་ལ་ཡ། ཡང་ཚིགས་བཅད་གསུམ་པོ་དེའི་ནང་ལ། ཕར་ནང་གསེས་འགྲོ་དབྱེ་སོང་ན། དབྱེ་བ་འགྲོ་དབྱེ་སོང་ན་གཉིས་ཡོད་རེད། གཉིས་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་ད་དང་ས་གཉིས་ཡང་འཇུག་སྟེ་ཟེར་ཡ་དེ་གི་ག་རེ་གཏོང་དགོས་རེད་ཟེར་ན། ཡང་འཇུག་ལ་གཉིས་ཡོད་རེད་ཟེར་ལབ་དགོས་རེད། དེ་བྱས། ད་ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ཐོབ་ཟེར་ཡ་དེ་གི་ག་རེ་བསྟན་དགོས་རེད་ཟེར་སོང་ན། ཡང་འཇུག་ད་ཡིག་དེ་རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་འགྲོ་དགོས་ད། ཨ་ནི་རྗེས་འཇུག་ས་དེ་རྗེས་འཇུག་ག་ང་བ་མ་གི་རྗེས་སུ་འགྲོ་དགོས་ད། འོ་དེ་རེད། དེ་ཡིན་དུས་ལ་ཡ། སྤྱིར་བཏང་བྱས་ན། ད་ལྟ་འདི་ཚིགས་བཅད་གསུམ་འདུག་བ། ད་དང་ས་གཉིས་ཡང་འཇུག་སྟེ་ད་ནི་ན་ར་ལ་གསུམ་དང་ཟེར་ཡ་འདི་གི་ཡང་འཇུག་བསྟན་དགོས་རེད། ཡིན་ན་ཡང་དེའི་ནང་ལོགས་ལ་བྱས་ན་ཨ་ནི་དོན་དག་གཉིས་བསྟན་དགོས་རེད་ད། གཉིས་པོ་དེ་ག་རེ་རེད་ཟེར་ན། གཅིག་ནི་ཡང་འཇུག་བསྟན་དགོས་རེད། གཉིས་པ་དེ་ག་རེ་རེད་ཟེར་ན། ཡང་འཇུག་ད་དང་ས་གཉིས་ཨ་ནི་འགྲོ་སྟངས། རྗེས་འཇུག་གི་རྗེས་ལ་ཡང་འགྲོ་སྟངས་དེ་སློབ་ཀྱི་འདུག་ད། གཅིག་བྱས། ད་གསུམ་པ་དེ་སྔོན་འཇུག་རེད་བ། སྔོན་འཇུག་ལ་ཡ་ག་ཚད་ཡོད་རེད་ཟེར་ན། ལེགས་བཤད་ལྗོན་དབང་གི་རྩ་ཚིག་གི་ག་ད་བ་མ་སྔོན་འཇུག་སྔོན་འཇུག་ལྔ་ཡོད་པ་བསྟན་འདུག་བ། འོ་དེ་འདུག་འོ་དེ་རེད། ད་ང་ཚོ་གི་སློབ་ཚན་ཁ་སང་མང་པོ་ཅིག་ལབ་ནས་མ་ལབ་ནས་ད་དོན་དག་གསུམ་པོ་དེའི་སྒང་ནས་བསྟན་པ་རེད། རེད་བ། ད་གཉིས་པ་འདི་ལ་དོན་དག་གཉིས་འདུག་བ། དེ་མ་གཏོགས་པའི་དོན་དག་གསུམ་པོ་འདིའི་སྒང་ལ་ཁ་སང་བསྟན་པ་རེད། འོ་དེ་རེད། ད་དོན་དག་དང་པོ་འདི་རེད་ད། དོན་དག་དང་པོ་དེ་རྗེས་འཇུག་རེད་འདུག་བ། དེ་དུས་རྗེས་འཇུག་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། མིང་གཞིའི་རྗེས་སུ་འཇུག་པ་ན་ཟེར་འདུག་བ། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ཀུན་གྱི་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར། ད་འདི་ཚོ་བློ་ལ་ཡོད་དགོས་ད། བློ་ལ། དེ་ལ་རྗེས་འཇུག་10་ཟེར་གི་རེད། རྗེས་འཇུག་10་པོ་འདི་ག་རེ་རེད། ག་ང་ད་ན་བ་མ་ར་ལ་ས་རྣམས་དེ་ཚོ་10་དེ་རེད། ད་དཔེར་ན། ལ་ག་ལ་ཟེར་དེ། ལ་དེ་མིང་གཞི་རེད། ག་དེ་རྗེས་འཇུག་རེད། ག་རྗེས་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། དེ་མིང་གཞིའི་རྗེས་སུ་འགྲོ་གི་འདུག་བ། མིང་གཞིའི་རྗེས་སུ་ཡོད་མཁན་དེ་ལ་རྗེས་འཇུག་ཟེར་གི་ཡོད་རེད་ད་ཟེར་ལབ་རེད། ད་དེ་འདྲ་ལབ་དུས་ཧ་གོ་འདུག་ཨེ། ཧ་གོ་འདུག་གི་ར། ཡ་ཡ་ཡ། ད་ཧ་གོ་སོང་ན་ང་སྤུ་གུ་གཅིག་ལ་ཡ་དྲི་བ་བཏང་གི་ཡིན་རེད་བ། ལགས་སོ། རྣམ་གསལ་ག་འགྲོ་བཞིན། ཨ་ཡ་ཡ་ཡ། ད་ཁྱོད་དྲི་བ་བཏང་གི་ཡིན་ཟེར་དྲུག་རེད་ད། ཟེར་རྩེད་མོ་ལ་ཡིན་ད། སྤུ་གུ་ཡག་པོ་རྒྱག་མཁན་ཡིན་ད། ཡ་རྣམ་གསལ་ཡིན་ད། རྣམ་གསལ་ལ་མཐོང་གི་འདུག་ཨེ། མཐོང་གི་འདུག་རྒན་ལགས། མའོ་ཁ་ཁ་ཟེར་འདུག་ཨ། འདུག་འདིའི་ནང་ལ་མིང་གཞི་ག་རེ་རེད། རྗེས་འཇུག་ག་རེ་རེད། མིང་གཞི་ཁ་རེད། ཨ་ནི་རྗེས་འཇུག་འ་རེད། ལགས་སོ། འ་དེ་རྗེས་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞི་གི་རྗེས་ལ་ཡི་གེ་དེ་ཚོ་རྗེས་འཇུག་རེད། ཨོ་ཏག་ཏག་ད་དེ་སྙིང་རྗེ་པོ་ཞིག་ཤེས་སོང་ཐུགས་རྗེ་ཆེ། མ་དེ་ག་རེ་རེད། སྔོན་འཇུག་ཨོ། རེད། དེ་ག་རང་རེད། སྔོན་འཇུག་སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། ད་ཁྱད་མི་འདུག་ཡ་ཡ་དེ་ཁྱད་མི་འདུག་ཡ་ཡ། འོ་དེ་བྱས། ད་དེ་ནས་ཁ་སང་འདི་ཁྲིད་ཚར་རེད་བ། ངས་ད་ལྟ་དེ་ལབ་ཚར་ཡིན། རེད་བ། ད་ལྟ་དེ་ལབ་ཚར་ཡིན། ད་རེས་ལ་ང་ཚོ་ག་རེ་འདུག་ཟེར་སོང་ན། རེད་བ། ག་རེ་ཡོད་རེད་ཟེར་སོང་ན་དེ་ནས་ང་ཚོ་ལ། འདི་འདྲས་སེ་ལབ་རེད་བ། འདི་རྗེས་འཇུག་ལབ་ཀྱི་ཡོད་རེད་ད་ལབ་རེད། ད་ད་དང་ས་གཉིས་ཡང་འཇུག་དེ་ད་ནི་ན་རོ་ལ་གསུམ་དང་ས་ནི་ག་ང་བར་མ་ཐོབ་ཟེར་ཡ་འདི་གི་ཡང་འཇུག་ལབ་ཀྱི་ཡོད་རེད། ཚིག་དང་པོ་འདི་ཡང་འཇུག་ལབ་དགོས་རེད། གཉིས་པ་དང་གསུམ་པ་དེ་གཉིས་ཀྱི་ཡང་འཇུག་དེ་གི་འཇུག་ཚུལ་བསྟན་དགོས་རེད་ཟེར་ལབ་རེད། ད་འདི་རེད་འདི་འདི། རེད་བ། འདི་ཁོ་རང་དོན་དག་རྡོག་རྡོག་གཅིག་གཏོང་དགོས་རེད་ཟེར་ལབ་ཡིན་པ། དོན་དག་རྡོག་རྡོག་གཅིག་གཏོང་དགོས་རེད། ད་ཡིན་ན་ཁོ་དོན་དག་རྡོག་རྡོག་གཅིག་གཏོང་གི་ཡོད་ན། ཡིན་ན་ཡང་ཁོ་རང་ནང་ལོགས་ལ་གཉིས་ཡོད་རེད། གཉིས། གཉིས་དོན་དག་གཉིས་གཏོང་དགོས་རེད། དང་པོ་དེ་ག་རེ་གཏོང་དགོས་རེད་ཟེར་སོང་ན། འདི་ཡི་གི་ག་རེ་གཏོང་དགོས་རེད་ཟེར་ན་རེད་བ། དང་པོ་དེ་ག་རེ་གཏོང་དགོས་རེད་ཟེར་སོང་ན། དང་པོ་དེ་ག་རེ་གཏོང་དགོས་རེད་ཟེར་ན། ཡང་འཇུག་ལ་ག་ཚད་ཡོད་རེད་ཟེར་ན་ཡང་འཇུག་ལ་གཉིས་ཡོད་ད་ཟེར་གཏོང་དགོས་རེད། ད་འདི་ཚིགས་བཅད་འདི་གསུམ་ཀ་ཆ་ཚང་ག་རེ་རེད། ད་འདི་དེ་ཡང་འཇུག་སྐོར་རྐྱང་རྐྱང་རེད་ད། ཡང་འཇུག་སྐོར་རྐྱང་རྐྱང་རེད། ད་བ་ནི་ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བར་མ་ཐོབ་ཟེར་ཡ་འདི་ཡི་གི་ག་རེ་གཏོང་དགོས་རེད་ཟེར་ན། ད་ད་རེས་ཁྱོད་རང་གིས་ལབ་སོང་ང་། ཡང་འཇུག་གཉིས་ཡོད་རེད་ལབ་ཀྱི་འདུག་ཨ། ཡང་འཇུག་ད་ཟེར་ཡ་གཅིག་ཡོད་རེད་ལབ་ཀྱི་འདུག་འདི་ལ་ད་ཟེར་ཡ་གཅིག་ཡོད་རེད་ལབ་ཀྱི་འདུག་རེད་བ། ཡང་འཇུག་ད་ཟེར་ཡ་གཅིག་ཡོད་རེད་ལབ་ཀྱི་འདུག་ས་ཟེར་ཡ་གཅིག་ཡོད་རེད་ལབ་ཀྱི་འདུག་ད་ལབ་རེད། ཡ་ད་ནི་ཡང་འཇུག་ད་ཡིག་འདི་ཁྱོད་རང་ཡང་འཇུག་གཉིས་ཡོད་རེད་ལབ་ཀྱི་འདུག་ཨ། ད་ནི། ད་ཡང་འཇུག་ད་ཡིག་འདི་ག་འདྲས་བེད་སྤྱོད་བཏང་དགོས་རེད་ད། དེ་ལབ་དགོས་རེད། ད་ཡང་འཇུག་ད་ཡིག་འདི་བེད་སྤྱོད་ག་འདྲས་བཏང་དགོས་རེད་ཟེར་ན། ཨ་ནི་རྗེས་འཇུག་ན། ད་འདི་འོག་ལ་འདུག་བ། རྗེས་འཇུག་ན། རྗེས་འཇུག་ར། རྗེས་འཇུག་ལ་ཡིག་གི་རྗེས་སུ་ལ་ཡ་བེད་སྤྱོད་བཏང་དགོས་རེད་ད། ད་དེ་མ་གཏོགས་ཀྱི་གཞན་དག་ལ་བེད་སྤྱོད་བཏང་ཡ་ཡོད་མ་རེད་ད་ཟེར་ལབ་རེད། ཧ་གོ་སོང་ཡ། ལགས་སེ། ད་དེ་ནས་གཉིས་པ་དེ། ཨོ་ཡང་ད་རེས་ཁྱོད་ཀྱིས་ག་རེ་ལབ་སོང་ཟེར་ན། ཡང་འཇུག་ས་ཟེར་ཡ་གཅིག་ཡོད་རེད་ལབ་ཀྱི་འདུག་ཨ། ད་ཡང་འཇུག་ས་དེ་ག་རེ་གི་རྗེས་ལ་བེད་སྤྱོད་བཏང་དགོས་རེད། རྗེས་འཇུག་ག་རྗེས་འཇུག་ང་རྗེས་འཇུག་བ། རྗེས་འཇུག་མ། དེ་རྗེས་འཇུག་ག་རྗེས་འཇུག་ང་རྗེས་འཇུག་བ། རྗེས་འཇུག་མ་གི་རྗེས་སུ་ལ་ཡ་ཨ་ནི་བེད་སྤྱོད་བཏང་དགོས་རེད་ད་ཟེར་དགོས་རེད། དེ་མ་གཏོགས་ཀྱི་ཨ་ནི་ཁྱོད་རང་གི་ས་དེ་རྗེས་འཇུག་ན་གི་རྗེས་སུ་ལ་ཡ་བཞག་ཡ་ཡོད་མ་རེད། ས་དེ་རྗེས་འཇུག་ར་གི་རྗེས་སུ་ལ་འགྲོ་གི་མ་རེད། ས་དེ་རྗེས་འཇུག་ལ་གི་རྗེས་སུ་འགྲོ་གི་མ་རེད། ཁོ་རང་སྒྲིག་འཛུགས་ཡོད་རེད་ད། སྒྲིག་འཛུགས། སྒྲིག་འཛུགས་ཟེར་དེ་ཧ་གོ་ཡོད། ཧ་གོ་མེད། སྒྲིག་འཛུགས་ཧ་གོ་ཡོད་གོ་མེད། ང་ཚོ་སློབ་གྲྭ་རེད་བ། སློབ་གྲྭའི་ཕྲུ་གུ་རེད་བ། སློབ་གྲྭའི་ཕྲུ་གུ་ཡིན་དུས། སློབ་གྲྭའི་སྒྲིག་འཛུགས་ཡོད་རེད། ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། སློབ་གྲྭའི་ཕྲུ་གུ་དེ་ཚོ་ལ་ཡ། ད་རེད་ད་མ། ངས་འདི་གི་ལབ་དགོས་རེད་བ། འོ་དེ་བྱས། འོ་དེ་རེད། ད་ཡང་འཇུག་གཉིས་འདུག་ཨ། འོ་དེ་བྱས་ད་དེ་སྟོང་པ་རེད། ད་འོ་ན་ཁྱོད་རང་གིས་ ད་ནི་སྐད་ཆ་མང་པོ་ཅིག་ལབ་སོང་། ད་ཡང་འཇུག་ཡང་འཇུག་ཟེར་མང་པོ་ཅིག་ལབ་སོང་། ད་འོ་ན་ཡང་འཇུག་གི་དོན་དག་རྡོག་རྡོག་པོ་ག་རེ་རེད་ཟེར་སོང་ན། དེ་རྗེས་འཇུག་གི་རྗེས་སུ་འགྲོ་མཁན་དེ་ལ་ཡང་འཇུག་ཟེར་དགོས་རེད་ད། ཡང་འཇུག་ཟེར་ཡ་དེ་ངེས་པར་དུ་རྗེས་འཇུག་གི་རྗེས་སུ་འགྲོ་དགོས་རེད་ད་ཟེར་ལབ་རེད། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ན་རྗེས་འཇུག་ཟེར་གི་རེད། ཡང་འཇུག་ཟེར་དགོས་རེད་ཟེར་བ་རེད། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ན་ཡང་འཇུག་ཟེར་གི་རེད། ད་འདི་ཚོ་བློ་དགོས་ད། ཁྱེད་ཚོ་བློ་ཟིན་དུ་དགོས་ད། ཡང་གཞུག་མ་ལ་ཡ་མི་གཞན་དག་གིས་དྲི་བ་བཏང་དུས། ཨོ་ཡང་འཇུག་ག་རེ་རེད་ཟེར་སོང་ན། ཡང་འཇུག་ཟེར་ཡ་དེ་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ན། རྗེས་འཇུག་ག་རེ་ཟེར་ཡང་འཇུག་ཟེར་གི་ཡོད་ད་ཟེར་ལབ་དགོས་རེད། ཨོ་དེའི་བྱས། ད་ཡང་འཇུག་ཟེར་ཡ་དེ་རྗེས་འཇུག་གི་རྗེས་ལ་འགྲོ་དགོས་འདུག་ཨ། ད་ངས་དཔེར་བརྗོད་དེ་འོག་དེ་རེད། ད་ཡང་འཇུག་ད་ཡིག་འདི་རྗེས་འཇུག་ན་གི་རྗེས་སུ་འགྲོ། ཡང་འཇུག་ད་ཡིག་འདི་རྗེས་འཇུག་གི་རྗེས་སུ་འགྲོ་དགོས་རེད་ལབ་ཀྱི་འདུག་ཨ་ཟེར་ལབ་རེད། ཡ་ཡ། ད་འོ་ན་རྗེས་འཇུག་ག་རེ་ག་རེ་རྗེས་སུ་འགྲོ་དགོས་རེད། ན་ར་ལ་གསུམ་གྱི་རྗེས་སུ་འགྲོ་དགོས་རེད། དེ་ཡིན་དུས་ལ་ཡ། རྗེས་འཇུག་ན་ཡིག་གི་རྗེས་སུ་ད་ཡིག་ཡོད་པའི་དཔེར་བརྗོད་ལ། ཀ་ཞབས་ཀྱུ་ཀུ་ན་ད་ཀུན། དེ་ཡིན་དུས་ཀ་དེ་མིང་གཞི་རེད། ན་དེ་རྗེས་འཇུག་རེད། ད་དེ་ཡང་འཇུག་རེད། དེ་ད་ནི་ད་དང་ས་གཉིས་ཡང་འཇུག་སྟེ་ཟེར་གི་ད་དེ། ཨ་ནི་རྗེས་འཇུག་ན་ཡིག་གི་རྗེས་སུ་འཇུག་པའི་དཔེར་བརྗོད། རྗེས་འཇུག་ན་ཡིག་གི་རྗེས་སུ་འཇུག་པའི་དཔེར་བརྗོད། རྗེས་འཇུག་ན་ཡིག་གི་རྗེས་སུ་འཇུག་པའི་དཔེར་བརྗོད། དེ། རྗེས་འཇུག་ན་ཡིག་རྗེས་སུ་འཇུག་པའི་དཔེར་བརྗོད། འོ་དེ་རེད། ད་ཀ་ཞབས་ཀྱུ་ཀུ་ན་ད་ཀུན་ཟེར་དེ་མི་ཆ་ཚང་། ཀུན་ཟེར་དེ་ཆ་ཚང་ཟེར་དགོས་ར། འོ་དེ་རེད། ད་འོ་ན་རྗེས་འཇུག་ཡང་འཇུག་ད་ཡིག་དེ་རྗེས་འཇུག་ར་ཡིག་གི་རྗེས་སུ་འགྲོ་བའི་དཔེར་བརྗོད་ཡོད་རེད། འོ་དེ་ཡོད་རེད། ད་དེ་རྗེས་འཇུག་ར་གི་རྗེས་སུ་འགྲོ་དགོས་ད་ཟེར་ལབ་རེད། ལགས་སོ། རེད་བ་ཡང་། ཨོ་དགོངས་དག་འདི་ད་ནི་དེ་འགྲིག་མ་སོང་ད། འབྲི་སྟངས་འདི། འདུག་འགྲོ་བ། འདི་ཏག་ཏག་འདི་མི་འདུག་ད། ཨོ་འདུག་སེ་བྱས། དེ་ནས་ཡང་འཇུག་ད་ཡིག་འདི་རྗེས་འཇུག་ར་ཡིག་གི་རྗེས་སུ་འགྲོ་བའི་དཔེར་བརྗོད་ཡོད་རེད་ཟེར་ན། ཨོ་དེ་ཡོད་རེད་ད། འདི་རེད། འ་འོག་འབ་ཡ་བཏགས་འབྱ་ན་རོ་འབྱོ་ར་ད་འབྱོར་ཟེར་དུས་ལ། རྗེས་འཇུག་ར་ཡིག་གི་རྗེས་སུ་ཡང་འཇུག་ད་ཡིག་ཡོད་པའི་དཔེར་བརྗོད། དེ་གཅིག་བྱས། ཁོ་རང་གི་ད་དེ་རྗེས་འཇུག་གསུམ་གྱི་རྗེས་ལ་འགྲོ་གི་རེད་ལབ་སོང་ཨ། དེ་འདུག་ད་ཡང་ན་ད་དེ་རྗེས་འཇུག་གཞན་དག་གི་རྗེས་ལ་འགྲོ་ཡོད་རེད་ཟེར་ན། དེ་ཡོད་ད། རྗེས་འཇུག་ག་རེའི་རྗེས་སུ་འགྲོ་བ་ཡོད་རེད་ཟེར་སོང་ན། རྗེས་འཇུག་ལ་ཡིག་གི་རྗེས་སུ་ད་ཡིག་འགྲོ་བའི་དཔེར་བརྗོད་ཡོད་ད། རྗེས་འཇུག་ལ་གི་རྗེས་སུ། རྗེས་འཇུག་ལ་གི་རྗེས་སུ་ཡང་འཇུག་ད་ཡིག་འགྲོ་བའི་དཔེར་བརྗོད། རེད་བ། རྗེས་འཇུག་ལ་ཡིག་གི་རྗེས་སུ་ཡང་འཇུག་ད་ཡིག་འགྲོ་བའི་དཔེར་བརྗོད། དེ་རེད་ཤག་ད་དེ་ཧ་གོ་སོང་ཨ། ཧ་གོ་སོང་། ཡང་འཇུག་ད་ཡིག་འདི་རྗེས་འཇུག་འདི་གསུམ་གྱི་རྗེས་ལ་མ་གཏོགས་འགྲོ་གི་མ་རེད་ད། རྗེས་འཇུག་ན་ར་ལ་གསུམ་གྱི་མ་གཏོགས་ཀྱི། ཨ་ནི་ཡང་འཇུག་ད་ཡིག་འདི་གཞན་དག་གི་རྗེས་འཇུག་གཞན་དག་གི་རྗེས་སུ་ལ་འགྲོ་གི་མ་རེད་ད། འོ་དེ་བྱས། ད་འོ་ན་ས་དེ། རེད་བ། ས་དེ་རྗེས་འཇུག་ག་རེ་གི་རྗེས་སུ་འགྲོ་གི་རེད་ཟེར་ན། ས་ནི་ག་ང་བ་མར་ཐོབ་ཟེར་དུས་བ། རྗེས་འཇུག་ག་ང་བ་མ་རྗེས་ལ་ཡར་འགྲོ་གི་རེད་ལབ་རེད། ལགས་སོ་ལ། ད་ཁྱོད་རང་དཔེར་བརྗོད་ཡོད་ཟེར་ན་དཔེར་བརྗོད་ཡོད། རྗེས་འཇུག་ག་ཡིག་གི་རྗེས་སུ་ལ་ཡང་འཇུག་ཡང་འཇུག་ས་ཡིག་ཡོད་པའི་དཔེར་བརྗོད་ག་རེ་འདུག་ཟེར་སོང་ན། ལ་ག་ཨེ་ཟེར་ལགས། པཱ་ལགས། ཨ་མ་ལགས་ཟེར་གཅིག་ཡོད་ར། ཞེ་ས། དེའི་གི་ལགས་དེ་ལ། ཨ་ནི། དེ་མིང་གཞི་རེད། ལགས་དེ་མིང་གཞི་བྱས། དེ་རྗེས་འཇུག་ག་བྱས། རྗེས་འཇུག་ག་ཡིག་གི་རྗེས་སུ་འགྲོ་མཁན་དེ་ལ་ཡང་འཇུག་ཟེར་དགོས་རེད་བ། རྗེས་འཇུག་ག་རེད། དེའི་རྗེས་སུ་ས་ཡིག་ཡོད་པའི་དཔེར་བརྗོད་དེ་རེད། ཧ་གོ་སོང་ཡ། དེ་ཧ་གོ་སོང་གོ་མ་སོང་། ཧ་གོ་སོང་ལགས། ཨ་ཡ་ད་དེ་རིང་། ཧ་གོ་སོང་། དེ་གཅིག་བྱས། ད་དེ་ག་ནང་བཞིན་གྱི། ཨོ་ད་ཡིན་ནི། ས་དེ་རྗེས་འཇུག་ག་མ་ཡིན་པའི་རྗེས་སུ་གཞན་དག་གི་རྗེས་སུ་འགྲོ་དགོས་རེད་ཟེར་ན། ཨོ་དེ་འགྲོ་གི་ཡོད་ད། རྗེས་འཇུག་ང་ཡིག་གི་རྗེས་སུ་ལ་འགྲོ་གི་ཡོད་ད། རྗེས་འཇུག་ང་ཡིག་གི་རྗེས་སུ་ལ་ཡང་དེ་འདྲས་ཅིག་འགྲོ་བ་ཡོད་རེད། ཡ་འདི་ནོར་འདུག་ད། རྗེས་འཇུག་ང་ཡིག་གི་རྗེས་སུ་ལ། ཨ་ནི། ད་ལྟ་འདི། འདི་འགྲོ་བའི་དཔེར་བརྗོད་ཡོད་རེད། ཡང་འཇུག་ས་ཡིག་འགྲོ་བའི་དཔེར་བརྗོད་ཡོད་རེད་ཟེར་ན་ཡོད་རེད། ག་འདྲས་རེད་ཟེར་སོང་ན། རྗེས་འཇུག་ང་འདི། ཁ་དེ་མིང་གཞི་རེད་ད། ང་དེ་རྗེས་འཇུག་རེད་ད། ས་དེ་ཡང་འཇུག་རེད། དེ་ཡིན་དུས་རྗེས་འཇུག་ང་ཡིག་གི་རྗེས་སུ་ཡང་འཇུག་ས་འགྲོ་བའི་དཔེར་བརྗོད་དེ་འདི་རེད་ད། ཁ་ཞབས་ཀྱུ་ཁུ་ང་ཟེར་ཁུངས། ལས་ཁུངས་ཟེར་ཅིག་ཡོད་ར། ང་ཚོ་ཨ་མ་ལས་ཁུངས་འགྲོ་སོང་། པཱ་ལགས་ལས་ཁུངས་འགྲོ་སོང་ཟེར་ཅིག་ལས་ཁུངས་ཅིག་ཡོད་ར། སློབ་གྲྭའི་ལས་ཁུངས། འོ་དེ་ལས་ཁུངས་ཀྱི་ཁུངས་དེ་ཁ་ཞབས་ཀྱུ་ཁུ་ང་ཟེར་ཁུངས་རེད། དེ་བྱས། ད་འོ་ན་ས་དེ། ཡང་འཇུག་ས་དེ། རྗེས་འཇུག་གཞན་དག་གི་རྗེས་སུ་འགྲོ་བ་ཡོད་རེད་ཟེར་ན་ཡོད་རེད། རྗེས་འཇུག་བ་ཡིག་གི་རྗེས་སུ་འགྲོ་བ་ཡོད་རེད། ཨོ་རྗེས་འཇུག་བ་ཡིག་ཡ་རྗེས་འཇུག་བ་ཡིག་གི་རྗེས་སུ་ལ་ཡ། འགྲོ་བ་ཡོད་རྒྱུ་གི་དཔེར་བརྗོད་ཡོད་ཨེ་ཟེར་སོང་ན་དེ་ཡོད། དེ། རྗེས་འཇུག་བ། ཤ་ཞབས་ཀྱུ་ཤུ་བ་ཟེར་ཤུབས་ཟེར་ན་ལག་ཤུབས་རྐང་ཤུབས་དེ་ཤུབས་དེ་རེད། དེ་ཤ་དེ་མིང་གཞི་བྱས། མིང་གཞིའི་རྗེས་སུ་འགྲོ་མཁན་གྱི་ཡིག་དེ་ལ་རྗེས་འཇུག་ལབ་དགོས་རེད་བ། དེ་ཡིན་དུས་བ་དེ་རྗེས་འཇུག་རེད་ཤག་ད་རྗེས་འཇུག་གི་རྗེས་སུ་ལ་ཡང་འདི། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ན་ཡང་འཇུག་ཟེར་གྱི་འདུག་ཨ། གོ་སྟངས་ཁོ་རང་འདི་རེད། དེ་ཡིན་དུས་ལ། རྗེས་འཇུག་གི་རྗེས་སུ་རྗེས་འཇུག་བ་ཡིག་གི་རྗེས་སུ། ཨོ་ས་གཅིག་འདུག་ཡི་གེ་ས་གཅིག་འདུག་དེ། ཡང་འཇུག་ཟེར་ཡ་དེ་ཡིན་ས་རེད། ག་རེ་བྱས་ན། རྗེས་འཇུག་གི་རྗེས་སུ་འདུག་ཨ། དེ་ཡིན་དུས་ཁོ་ཡང་འཇུག་རེད་ཤག་དེ་ཡིན་དུས་ལ་ཡ། ད་རྗེས་འཇུག་བ་ཡིག་གི་རྗེས་སུ་ཡང་འཇུག་ས་ཡིག་འགྲོ་བའི་དཔེར་བརྗོད་དེ་རེད། ད་འོ་ན་ས་ཡིག་དེ་ཡང་འཇུག་ས་ཡིག་དེ་གཞན་དག་གི་རྗེས་སུ་འགྲོ་དགོས་རེད་ཟེར་ན། ཨོ་ད་ཡོད་རེད་ད། མ་གི་རྗེས་སུ་འགྲོ་བ་ཅིག་ཡོད་རེད། རེད་བ། མ་ག་རེ་གི་རྗེས་སུ་འགྲོ་གི་ཡོད་རེད་ཟེར་སོང་ན། འདི། རྗེས་འཇུག་མ་ཡིག་གི་རྗེས་སུ་ཡང་འཇུག་ས་ཡོད་པ་ཅིག་ཡོད་རེད། བསྟན་འཛོམས་ཟེར་ཡ་འདྲ་རེད་བ། བསྟན་འཛིན་འཛོམས་ཆུང་ཟེར་ཡ་འདྲ། འོ་ཛ་ན་རོ་ཛོ་མ་ཟེར་འཛོམས་ཟེར་དུས། འ་དེ་སྔོན་འཇུག་བྱས། ཛ་དེ་མིང་གཞི་བྱས། མིང་གཞིའི་རྗེས་ལ། རྗེས་འཇུག་རེད། རྗེས་འཇུག་གི་རྗེས་སུ་ཡང་འཇུག་ཨོ། ཡང་འཇུག་ས་དེ་མ་གི་རྗེས་སུ་འགྲོ་བ་འདུག་ད་ཧ་གོ་སོང་ཨ། ཧ་གོ་སོང་གོ་མ་སོང་། ཧ་གོ་སོང་ལགས། ཧ་གོ་སོང་། ད་ངས་གསལ་བོ་ལ་ཞུས་ད་ཧ་གོ་སོང་། ད་ང་ཚོ་གི་བསམ་བློ་གཅིག་བཏང་དགོས་རེད། ཡང་བསྐྱར་བསམ་བློ་གཅིག་བཏང་དུས་ག་རེ་རེད་ཟེར་ན། ད་དེ་རྗེས་འཇུག་གསུམ་གྱི་རྗེས་སུ་འགྲོ་གི་འདུག་ས་དེ་རྗེས་འཇུག་བཞིའི་རྗེས་སུ་འགྲོ་གི་འདུག་ཨོ་ཡ། ད་བསམ་བློ་དེ་འདྲས་ཅིག་བཏང་བསྡད་འདུག་ལོ། ལགས་སོ། ཨོ་དེ་བྱས་ན་ང་ཚོ་ལས་སླ་པོ་ཡོང་ས་རེད། ཡ་ཡ། ད་དེ་བྱས། ད་དེ་ནས་འདི། དོན་དག་གཉིས་ཁྲིད་ཚར་སོང་མ། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཟེར་དེ་འགྲོ་ཚར་སོང་། ད་ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མ་ཐོབ་ཟེར་དེ་འགྲོ་ཚར་སོང་། ད་ག་རེ་ལྷག་སོང་ལབ་ཡ་དེ་ག་རེ་ལྷག་སོང་། ས་ནི་ག་ད་བ་མ་འ་སྔོན་འཇུག་ཨོ་ག་ད་བ་མ་འ་སྔོན་འཇུག་ཟེར་དེ་ལྷག་སོང་། ད་དེ་མ་གཏོགས་ཀྱི་ཆ་ཚང་དེ་ལ་ཡ་ཚིགས་བཅད་དྲུག་འདུག་བ། དྲུག་ཀ་བསླབ་ཚར་སོང་། ད་དེའི་ནང་ནས་ག་ད་བ་མ་འ་སྔོན་འཇུག་ཟེར་དེ་ད་ལྷག་སོང་། ད་ཡིན་ད་འདི་ག་ད་བ་མ་འ་སྔོན་འཇུག་ད་འདི་ག་རེ་གཏོང་དགོས་རེད། ལེགས་བཤད་ལྗོན་དབང་གིས་ག་རེ་གཏོང་དགོས་རེད་ཟེར་ན། སྔོན་འཇུག་ལྔ་གཏོང་དགོས་རེད། སྔོན་འཇུག་ལྔ་པོ་འདི་ག་རེ་རེད་ཟེར་གཏོང་དགོས་རེད་ད། སྔོན་འཇུག་ལྔ་པོ་འདི་ག་རེད། ང་རེད། ད་རེད། ག་རེ་ཟེར། ག་ད་བ་མ་འ། ལྔ་པོ་འདི་སྔོན་འཇུག་རེད་ད་ལབ་རེད། ཨ་ནི་གཞུག་གུ་ལ་ཡ་ལེགས་བཤད་ལྗོན་ག་རེ་ཟེར། སྔོན་འཇུག་ལྔ་སྟོན་པའི་ལེགས་བཤད་ལྗོན་དབང་གི་རྩ་ཚིག་བྲིས་ཡ་ཟེར་ན། ག་ད་བ་མ་འ་སྔོན་འཇུག་ཟེར་དེ་རེད། དེ་བྱས། ད་སྔོན་འཇུག་ཟེར་ཡ་དེ་ཡང་དོན་དག་ཡོད་རེད་པས་ཟེར། ད་ནི་ལ་རྗེས་འཇུག་དོན་དག་འདུག་ཡང་འཇུག་དོན་དག་འདུག་ད་སྔོན་འཇུག་ལ་ཡོད་རེད་པས་ཟེར་ན། སྔོན་འཇུག་ལ་དོན་དག་ཡོད་རེད་ད། སྔོན་འཇུག་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། མིང་གཞིའི་ཡི་གེ་སྔོན་དུ་འཇུག་པ་ན་སྔོན་འཇུག་ཟེར་བ་རེད། ད་བསམ་བློ་གཅིག་བཏང་དང་རེད་བ། ད་ནི་ག་རེ་བྱས་སོང་། རྗེས་འཇུག་དང་ཡང་འཇུག་གཉིས་ཀ་ མིང་གཞི་ཡི་གེ་སྔོན་ལ་འགྲོ་སོང་རྗེས་ལ་འགྲོ་སོང་། ག་རེ་དཀྱིལ་མ། དེ་ད་ནི་ག་རེ་རེད། རྗེས་འཇུག་དང་ཡང་འཇུག་གཉིས་མིང་གཞི་ཡི་གེ་རྗེས་ལ་འགྲོ་སོང་སྔོན་ལ་འགྲོ་སོང་། སྔོན་ལ། རྗེས་འཇུག་སྔོན་ལ་འགྲོ། མིང་གཞི་ཡི་གེ། ད་དེ་དྲི་བ་བཏང་རེད་བ། ཡ་ཡ། ད་ནི་འདི་ག་རེ་རེད། རྗེས་འཇུག་དང་ཡང་འཇུག་གཉིས་ཀ་མིང་གཞི་ཡི་གེ་རྗེས་ལ་འགྲོ་སོང་། ད་ད་ལྟ་ག་རེ་རེད། སྔོན་འཇུག་ཟེར་ཡ་དེ་མིང་གཞི་ཡི་གེ་སྔོན་ལ་འགྲོ་དགོས་འདུག་ཨོ་དེ་འདྲའི་སྔོན་འཇུག་ཟེར་གྱི་འདུག་ད་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ་ཡོད་རེད་ཟེར་གྱི་འདུག་ད་དོན་དག་རྡོག་རྡོག་འདི་རེད། ད་འདི་བློ་ཟིན་དགོས་རེད་ད། མིང་གཞི་ཡི་གེ་སྔོན་དུ་འཇུག་པ་ན་སྔོན་འཇུག་ཟེར། ད་ད་ནས་ཡོད་བ། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར་གཅིག་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ན་ཡང་འཇུག་ཟེར་འདྲ། དོན་དག་གསུམ་ཡོད་བ། དོན་དག་གསུམ་པོ་འདི་བློ་ཟིན་དགོས་ད། དེའི་ཆེད། ཡ་ད་སྔོན་འཇུག་ཟེར་གྱི་འདུག་ད་འདིའི་ནང་ལ་ག་འོག་ཞ་ག་གི་ཟེར་ཡོང་དུས་ལ། འདིའི་ནང་གི་མིང་གཞི་དེ་ག་རེ་རེད། ད་ང་ཚོ་སྔོན་འཇུག་ཡིན་པ་དེ་འདི་འདྲས་ཧ་གོ་ད། ཀློག་འོང་དུས་ལ་ག་འོག་ཞ་ས་ཞེས། ད་འོག་ཀ་ར་ཀར། བ་འོག་ཀ་འ་ཀའ། མ་འོག་ག་ན་རོ་མགོ་ཟེར་ཡང་འདྲ། འ་འུག་ཟེར་ཡང་འདྲ་དང་མ་འུག་ཟེར་ཡང་འདྲ། ད་འུག་ཟེར་ཀློག་འོང་དུས་ག་རེ་རེད། སྔོན་འཇུག་འོ་སྔོན་འཇུག་རེད། འ་འུག་ཟེར་འདྲ། ག་འུག་ཟེར་འདྲ། ད་འུག་ཟེར་ཀློག་འོང་དུས་ན་སྔོན་འཇུག་རེད། ད་དེ་ག་འུག་ཟེར་ཡོང་དུས་ལ་ག་སྔོན་འཇུག་རེད་འདུག་ཨ། དེ་ཡིན་དུས་ལ་ད་འདི་མིང་གཞི་རེད། མིང་གཞི་གི་སྔོན་ལ་འགྲོ་མཁན་ལ་སྔོན་འཇུག་ཟེར་བ་རེད། ད་མིང་གཞིའི་རྗེས་ལ་ཡང་འགྲོ་མཁན་ལ་རྗེས་འཇུག་ཟེར་བ་རེད། དེ་གཅིག་བྱས། ག་འོག་ཞ་ས་ཞེས། ཞེས་སྟོང་པ་ཡིན་ཟེར་གཅིག་དེ་ཡོད་རེད་བ། དེ་གཅིག་བྱས། ད་དེ་ནས་ད་འོག་ཀ་ར་ཀར། ད་འོག་ཟེར་ལབ་ཚར་སོང་བ། ད་དེ་སྔོན་འཇུག་རེད། དེ་དུས་ཀ་དེ་མིང་གཞི་རེད། མིང་གཞིའི་སྔོན་དུ་འགྲོ་མཁན་དེ་ལ་སྔོན་འཇུག་ཟེར་བ་རེད། ད་ར་དེ་རྗེས་འཇུག་རེད། ག་རེ་བྱས་ནས་རྗེས་འཇུག་རེད། མིང་གཞིའི་རྗེས་སུ་འདུག་བ། དེ་ཡིན་དུས་ལ་ཁོ་ལ་རྗེས་འཇུག་ཟེར་བ་རེད་ཟེར་བ་རེད། ཡ་ད་ངས་སྤུ་གུ་གཅིག་ལ་དྲི་བ་བཏང་གི་ཡིན་རེད་བ། ཡང་ང་རང་དྲི་བ་བཏང་ང་རང་ལན་བརྒྱབ་དེ་ན་ཆོག་མི་འདུག་རེད་བ། བདེ་ཆེན་མཚོ་ལ་ངས་དྲི་བ་གཅིག་བཏང་གི་ཡིན། ལགས། བདེ་ཆེན་མཚོ་ལ་དྲི་བ་གཅིག་བཏང་གི་ཡིན། བ་འོག་ཀ་འ་ཀ་ཟེར་གཅིག་འདུག་བ་ལ། དེ་ཚོ་ང་ཐང་རེད་ཨ་ཡ། བ་འོག་ཀ་འ་ཀ་ཟེར་ཡ་འདི། འདིའི་ནང་ལ་མིང་གཞི་ག་རེ་རེད། ཀ། མིང་གཞི། ཀ། མཐོང་གི་འདུག་བ། བ་འོག་ཀ་འ་ཀ་ཟེར་འདི། མཐོང་གི་འདུག་བ་འོག་ཀ་འ་ཀ་ཟེར་འདིའི་ནང་ལ་མིང་གཞི་ག་རེ་རེད། མིང་གཞི་ཀ། མིང་གཞི་ཀ་རེད། བ་དེ་ག་རེ་རེད། སྔོན་འཇུག་ཨོ་སྔོན་འཇུག་རེད། སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞི་ངོས་སོ་ལ་སྔོན་འཇུག་རེད། ཨོ་ཏག་ཏག་འདི་ཁོ་རང་བསྡད་འདུག་བ། མིང་གཞི་ཡི་གེ་སྔོན་དུ་འཇུག་འགྲོ་མཁན་དེ་ལ་སྔོན་འཇུག་ཟེར་གྱི་འདུག་ཟེར་ཏེ། མིང་གཞི་ཡི་གེ་སྔོན་དུ་འཇུག་པ་ན་ཟེར། དེ་བ་དེ་མིང་གཞི་ཀ་གི་སྔོན་ལ་འདུག་དེ་ཡིན་དུས་ལ་ཡ་ཁོ་སྔོན་འཇུག་རེད། ད་འ་དེ་ག་རེ་རེད། རྗེས་འཇུག་ག་རེ་རེད། རྗེས་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞིའི་རྗེས་ལ་རྗེས་འཇུག་རེད། ཨོ་ཏག་ཏག་བདེ་ཆེན་མཚོ་ལ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཟེར་ཡིན་ད་འོ། ད་དེ་ནས་བསྟན་འཛིན་རྣམ་གྲོལ་ལགས། བསྟན་འཛིན་རྣམ་གྲོལ་ལགས། ལགས། ཡི་གེ་མཐོང་གི་འདུག་བ། ཡི་གེ་མཐོང་གི་འདུག་མ་འོག་ག་ན་རོ་མགོ་ཟེར་ཡ་འདིའི་ནང་ལ་སྔོན་འཇུག་ག་རེ་རེད། ཡང་འཇུག་ག་རེ་རེད། རྗེས་འཇུག་ག་རེ་རེད། སྔོན་འཇུག་མ་དང་མིང་གཞི་ག་ན་རོ་གོ། ག་ན་རོ་གོ་མ་རེད་ད། ག་རེད། ག། ན་རོ་དེ་དབྱངས་རེད་བ། དབྱངས་རེད། ཡ་ཡ། དེ་ཡག་པོ་ལབ་སོང་། ཡ་ཡ། ཡང་བསྐྱར་དྲི་བ་གཅིག་བཏང་གི་རེད་བ། ག་དེ་སྔོན་འཇུག་ཡིན་པའི་རྒྱུ་ག་རེ་ཟེར། མ་དེ་སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། སྐད་མ་གསལ་འདུག་སྐད་གསལ་ཚར་རེད་མོ། ལ། ང་གོ་མ་སོང་། ཡ་ཡ་ཡ་ཡ། མ་དེ་སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། སྔོན་འཇུག་རྗེས་ལ། སྔོན་འཇུག་ཟེར་གྱི་འདུག་བ། མ་སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། ཧ་གོ་མ་སོང་། ལགས་སོ། ཡ་ཡ། ཁྱོད་ཉན་ཨ། སྤུ་གུ་གཞན་དག་གིས་ལན་རྒྱག་གི་རེད་ད། ང་ཧ་གོ་ཡོད། བསྟན་འཛིན་ཤེས་རབ་ལགས། ཡེས། མ་འོ་ག་ན་རོ་མགོ་ཟེར་དེ་ང་ཚོ་གི་གཟུགས་པོ་མགོ་མགོ་དེ་རེད་བ། རེད་མ་རེད། རེད། འོ་དེ་རེད། དེ་ཡིན་དུས་ལ་སྔོན་འཇུག་ག་རེ་རེད། སྔོན་འཇུག་སྔོན་འཇུག་མ། སྔོན་འཇུག་མ་རེད། མ་དེ་སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞི་སྔོན་ལ་རེད་དེ་ཕྱིན། ཨོ། ཏག་ཏག་མིང་གཞི་སྔོན་འདུག་ཟེར་འདི་དོན་དག་ཁོ་རང་འདི་འདུག་ཨ། མིང་གཞི་སྔོན་དུ་འཇུག་པ་ན་སྔོན་འཇུག་ཟེར། སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མིང་གཞི་སྔོན་དུ་འགྲོ་གི་འདུག་མ་འདི་ག་རེ་རེད། སྔོན་འཇུག་རེད་ཤག་ཡིན་པའི་རྒྱུ་མཚན་ག་མིང་གཞི་རེད་འདུག་ཨ། དེ་ཡིན་དུས་མིང་གཞི་སྔོན་ཁོ་མ་འདི་མིང་གཞི་སྔོན་འདུག་ཨ། དེ་ཡིན་དུས་ལ་སྔོན་འཇུག་ཟེར་དགོས་རེད། འོ་དེ་ཟེར་དགོས་རེད། ཧ་གོ་སོང་ངས། ཧ་གོ་སོང་རྒན་ལགས། བསྟན་འཛིན་རྣམ་གྲོལ་ལགས་ཧ་གོ་སོང་ངས། ཁོང་འགྲེལ་བཤད་རྒྱག་ཡ་དེ་ཧ་གོ་སོང་ངས། ཡ་ཡ་ཡ། དཔེ་ཡག་པོ་བྱུང་། ཨོ་ལགས་སོ། ཡ་ཡ། ཐུགས་རྗེ་ཆེ། ཨོ་ད་སྔོན་འཇུག་བྱས། ད་ཡོད་ད། ད་རྙོག་དྲ་ཆེན་པོ་གཅིག་སླེབས་དེར་ད་ཡག་པོ་ཞིག་ལྟ་རོགས་བྱེད། ད་འདུག་བྱས་ན་འདི་འདི་འདྲ་བྱས་ན་མཐོང་གི་འདུག་གས། མཐོང་གི་འདུག་ཨོ་རེད། ད་ང་ཚོ་ཡི་གེ་ཀློག་རེད་བ། ཀློག་དུས་ལ་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ཟེར་སྒྲིག་སེ་ཀློག་རེད། ཀློག་དུས་ལ། ད་འདི་ལ་ཡ་སྔོན་འཇུག་ག་རེ་རེད། རྗེས་འཇུག་ག་རེ་རེད། ཡང་འཇུག་ག་རེ་རེད་ཟེར་བལྟ་དགོས་རེད་བ། དེ་ཡིན་དུས་ལ། ད་བ་འོག་ཟེར་ཀློག་འོང་དུས་ལ་བ་དེ་དེ་སྔོན་འཇུག་ཡིན་པའི་གཞིར་བཞག་བྱས། བ་འོག་ཟེར་ཀློག་འོང་དུས་ཁོ་རང་། ཡ་བ་དེ་སྔོན་འཇུག་བྱས། ད་དེ་ནས་ས་དེ་ག་རེ་རེད་ཟེར་ན། འདིའི་སྒང་གི་ས་དེ་ག་རེ་རེད་ཟེར་ན། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ཟེར་སྒྲིག་ཟེར། གི་གུ་དེ་ག་རེ་རེད། ང་གོ། གི་གུ་ག་རེ་རེད། དབྱངས། བསྟན་འཛིན་ཤེས་རབ། དབྱངས་རེད། དབྱངས་ཡིན་པའི་རྒྱུ་མཚན་ག་རེ་རེད། ང་ཚོ་དབྱངས་ཤེས་ཡོད་བ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་དུས་གི་གུ་ཟེར་དུས་དབྱངས་རེད་དོ་བ། དབྱངས་ལ་ག་ཚོད་ཡོད་ཟེར་དུས་དབྱངས་ལ་བཞི་ཡོད་ཟེར་ལབ་ཀྱི་ཡོད་བ། དབྱངས་བཞི་པོ་ག་རེ་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་ལབ་ཀྱི་ཡོད་བ། དེ་ཡིན་དུས། གི་གུ་དེ་དབྱངས་བྱས། ད་འདིའི་ས་དེ་ག་རེ་རེད། མགོ་ཆེན། ས་དེ། ཨོ་ཏག་ཏག་བསྟན་འཛིན་ལྷུན་གྲུབ་ལབ་པ་ནང་བཞིན་གྱི་མགོ་ཆེན་རེད། འདི་མགོ་ཆེན་ཟེར། འདི་བྲིས་འདུག་བ། མགོ་ཆེན་རེད། མགོ་ཆེན་ཡིན་པའི་རྒྱུ་མཚན་ག་རེ་རེད། ད་ང་མི་གཅིག་ལ་ཡར་དྲི་གི་ཡིན། དྲི་བ་དྲི་གི་ཡིན། ང་རང་རྐྱང་རྐྱང་ལན་རྒྱབ་བསྡད་ན་ཆོག་མི་འདུག་བསྟན་འཛིན་དཔལ་མོ་ལགས། ལགས། བསྟན་འཛིན་དཔལ་མོ་ལགས། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ཟེར་སྒྲིག་ཟེར་གི། འདི་སྒང་གི་ས་འདི་ག་རེ་རེད། གི་གུ་འདུག་དེ་མཐོང་གི་འདུག་གས། ཨོ་མཐོང་གི་འདུག་ཨོ་དེ་ཡིན་དུས་ས་འདི་ག་རེ་རེད། དབྱངས་རེད། འདི་སྒང་གི་ས་འདི་ག་གི་སྒང་འདི་ས་འདི་ཟེར་བ་དང་འདི། མིང་གཞི། མིང་གཞི་མ་རེད་ད། མགོ་ཆེན་རེད། འདི་མགོ་ཆེན། མགོ་ཆེན་རེད། མགོ་ཆེན། ཡ་ཡ། ནི་འགྲིག་སོང་རེད་བ། མགོ་ཆེན་བྱས། ད་ངས་བསྟན་འཛིན་འཛོམས་ཆུང་ལ་ཡ་དྲི་བ་ཅིག་བཏང་གི་ཡིན། བསྟན་འཛིན་འཛོམས་ཆུང་ལགས། ལགས། ད་ལྟ་བསྟན་འཛིན་དཔལ་མོ་གིས་ས་འདི་མགོ་ཆེན་རེད་ལབ་སོང་ཨ། ང་མཐོང་གི་མི་འདུག་ཡ། མཐོང་གི་མི་འདུག་ཁྱོད་ག་རེ་ག་རེ་ཆགས་སོང་རེད། གཞན་དག་གིས་མཐོང་གི་འདུག་དམ། མཐོང་གི་འདུག་མཐོང་གི་འདུག་རྒན་ལགས། བསྟན་འཛིན་འཛོམས་ཆུང་མཐོང་གི་འདུག་ད། ད་མཐོང་གི་འདུག་ཡ། ཡ་ཡ། བསྟན་འཛིན་དཔལ་མོ་གིས་ད་ནི་ས་འདི་མགོ་ཆེན་རེད་ལབ་སོང་། གོ་སོང་ཨ། ཁྱོད་གོ་སོང་ཨ། གོ་སོང་། ས་དེ་མགོ་ཆེན་ཡིན་པའི་རྒྱུ་མཚན་ག་རེ་རེད། ག་ཅི་ན་ན། ག་ཅི་ན་ན། ཧ་མེད་དེ། ཡ་ཡ། ད་འདི་ཧ་གོ་མཁན་སུ་ཡོད། ལག་པ་བརྐྱངས་ད། ཅི་ན། ང་ཚོ་མགོ་འདྲ་བོ། མིང་གཞི་སྒང་ལ་ཡོད་རེད། དེ་བྱུང་མ་ནི། ད་དེ་བདེ་ཆེན་མཚོ་གིས་ནག་པོ་ཞིབ་བརྒྱབ་སོང་། བསྟན་འཛིན་རྣམ་སྲས་ཀྱིས་དེ་རྒྱག་དགོས་བསམ་སོང་ཨ། ད་ ད་དེ་ཡག་པོ་ཞིག་ཁོ་ཡག་པོ་བརྒྱབ་སི་ད་ལན་སྙིང་རྗེ་པོ་ཞིག་བརྒྱབ་སི་ད་དེ། ས་དེའི་མགོ་ཅན་རེད། མགོ་ཅན་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ག་གི་མགོ་ལ་ཡ་འདུག་ཨ། ས་དེ་ག་གི་མགོ་འདུག་ཨ། དེ་ཡིན་དུས་ལ་མགོ་ཅན་ལབ་དགོས་རེད། ད་ང་ཚོ་མགོ་ཅན་ལ་ར་མགོ་ལ་མགོ་ས་མགོ་གསུམ་ཡོད་ཨ། འདི་ག་གི་མགོ་སྒང་འདུག་ཨ། དེ་ཡིན་དུས་མགོ་ཅན་ལབ་དགོས་རེད། གོ་སོང་ཡིན། གོ་སོང་། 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 བསྟན་འཛིན་འཛོམས་ཆུང་ལ་གོ་སོང་ཡིན། གོ་སོང་། ཡ་ཡ་གོ་སོང་ན་ད་ཡ་ངས་ཡང་བསྐྱར་དྲི་བ་ཅིག་བཏང་གི། ར་ཀ་བཏགས་རྐ་ཟེར་བ། དེ་གཅིག་འདུག་ཨ། ར་ཀ་བཏགས་རྐ། བསྟན་འཛིན་འཛོམས་ཆུང་ལ། ལ། ར་ཀ་བཏགས་རྐ་ག་འདུག་དེ་འདུག་ཨ། འདི་མཐོང་གི་འདུག་ཨེ། མཐོང་གི། མཐོང་གི་ར་ཀ་བཏགས་རྐ་མཐོང་གི་འདུག་མཐོང་མི་འདུག་མཐོང་གི་མི་འདུག་ང་མཐོང་གི་འདུག་ང་མཐོང་འདུག་ང་མཐོང་གི་འདུག་བསྟན་འཛིན་འཛོམས་ཆུང་ག་རེ་རེད། ད་ནས་མཐོང་མི་འདུག་ད་ལྟ་མཐོང་མི་འདུག་ད་ག་རེ་ཆགས་སོང་རེད་ཁྱོད། ས་ཀ་བཏགས་སྐ་ལ་ཡོད། ར་ཀ་བཏགས་རྐ་ལ་ཡོད། ར་ཀ་བཏགས་རྐ་ཅིག་འདུག་ཨ། ཡ་འདི། དེ། འོ་འདི་མཐོང་། མཐོང་གི་མི་འདུག་ཨེ། མཐོང་གི་འདུག་ད། ཨོ་ཡ། བྲིས་ལེས། ད་ར་དེ་ག་རེ་རེད། ར་ཀ་བཏགས་རྐ་ཟེར་ར་དེ་ག་རེ་རེད། ཅི། ཀ་གི་སྒང་ལ་ཡར། མགོ་ཅན་རེད། ར་ཅིག་འདུག་ཨ་དེ། ཨོ་ཏག་ཏག་མགོ་ཅན་ཡིན་པའི་རྒྱུ་མཚན་ག་རེ་རེད། ཀ་མགོ་སྒང་ལ་ར་ཅིག་ཡོད་དུས་ལ་མགོ་ཅན་ལབ་དགོས་རེད། ལོ། ཁོ་ག་རེ་རེད། ཀ་ག་རེའི་མགོ་འདུག་ཟེར་ན་ར་གི་མགོ་འདུག་ཨ། ཀ་དེ་ལ་ག་རེའི་མགོ་འདུག་ཟེར་ན་ར་གི་མགོ་འདུག་ག་ནི་ལ་ག་རེའི་མགོ་འདུག་ཟེར་ན་ས་གི་མགོ་འདུག་ཨོ་དེ་བྱས། ད་དེ་ག་རང་བྱས། ཡ་ཡ། དེ་ནས་འདི་ག་དེ་མིང་གཞི་རེད་ད། ག་དེ་མིང་གཞི་བྱས། དེ་ནས་ར་བཏགས་དེ་འདོགས་ཅན་རེད། ང་ཕྲུ་གུ་གཅིག་ལ་ཡང་བསྐྱར་དྲི་བ་བཏང་གི་ཡིན། ལག་པ་བརྐྱངས་ད་སུ་ཡིན། ད་རྣམ་སེང་ལ་ཡིན་ཟེར་འདུག་ཡ་ཡ་བསྟན་འཛིན་ལྷུན་གྲུབ་ལ་ལག་པ་བརྐྱངས་སོང་། བསྟན་འཛིན་ལྷུན་གྲུབ་ལ་ད་ལྟ་འདི་ང་ཚོ་ར་བཏགས་འདི་མིང་འདོགས་ཅན་རེད་ལབ་ར། འདོགས་ཅན། ཨོ། འདོགས་ཅན་ཡི་གེ་ག་ཚད་ཡོད་རེད། ར་བཏགས་ཡ་བཏགས་ལ་བཏགས་གསུམ། བཞི་ཡོད་རེད། བཞི། དཔེ་ཡག་པོ་ལབ་སོང་ཁྱེད་རང་། བཞི་ཡོད་རེད། ཡ་བཏགས་ར་བཏགས་ལ་བཏགས་ད་བ་བཏགས་ཟེར་གཅིག་ཡོད་རེད་ཨ། ཁྱེད་རང་དཔེར་ན་ངས་བྲིས་དགོས་འདི་ནི། ཨོ། གའུ་བཟོ་ཁ་ནོ། ཏི་ཏི་ཏི་འོ་དེ་དེ་ཏག་ཏག་ད་དེ་ཨ་ང་ཚོ་བཞི་ཡོད་ད། མགོ་འདོགས་ཅན་དེ་ལ་ཡི་གེ་བཞི་ཡོད་རེད། ག་རེ་ཡོད་རེད། ཡ་བཏགས་དཔེར་ན་ཀ་ཡ་བཏགས་ཀྱ་ཟེར་འདྲ་ལ། ཡ། ཡ་བཏགས་བྱས། ཡ་བཏགས་བྱས། དེ་ནས་ག་རེ་ཡོད་རེད། ལ་བཏགས། ར་བཏགས་རེད་བ། ར་བཏགས་ཟེར་འདི་ལ་ར་བཏགས་ར་བཏགས་ལབ་ཀྱི་ཡོད་རེད་བ། དེ་ནས་ལ་བཏགས་ཡོད་རེད་བ། ལ་བཏགས་ཡོད་རེད། དེ་ནས་ག་རེ་ཡོད་རེད། འོ་ཟུར། བ་བཏགས་ལབ་ཀྱི་རེད། ཡ་ངས་ཡི་གེ་ཆ་ཚང་བྲིས་ན་འདི་འདྲ་རེད། ཡ་བཏགས་ཟེར་བ། འོ་བཏགས་ཁ་ཟེར་བཏགས། ཡ་བཏགས་ཀྱི་ཡི་གེ་ལ་དཔེར་ན་ཀ་ཡ་བཏགས་ཀྱ་ཟེར་གྱི་ཡི་གེ་བདུན་ཡོད་རེད། ར་བཏགས་ར་བཏགས་ལ་ལ་བཏགས་ཁོ། དེ་ནས་ཡ་བཏགས་ཞེས་དེ་ནས་ག་རེ་རེད། ར་བཏགས་རེད་བ། ར་བཏགས། ར་བཏགས་ལ་ཡི་གེ་12་ཡོད་རེད། 14་ཞིག་བསྡད་རྒྱུ་དེ་འདྲས་ཡོད་རེད། དེ་བྱས། ད་དེ་ནས་ག་རེ་ཡོད་རེད། ལ་བཏགས། ལ་བཏགས་རེད་རེད་བ། ལ། འོ་བཏགས་ག་ས་བཏགས་ལ་བཏགས། ལ་བཏགས་ལ་ཡི་གེ། ལ་བཏགས་ལ་ཡི་གེ་དྲུག་ཡོད་རེད། ཀ་ལ་བཏགས་ཀླ། ག་ལ་བཏགས་ཀླ། འོ་དེ་ཡོད་རེད། དེ་ནས་ག་རེ་ཡོད་རེད། བ་བཏགས་ཡོད་རེད། བ་བཏགས། བ། བའོ་བཏགས་ག་ས་བཏགས། བ་བཏགས། བ་བཏགས། ཀ་འོ་ཟུག་ཀ། ཨ་ནི་ཁ་འོ་ཟུག་ཁ། ད་འདི་འདྲའི་གི་ཡི་གེ་ཡང་12་ཟེར་གཅིག་ཡོད་རེད། 12་རེད་14་རེད་གཅིག་ཡོད་རེད། འདོགས་ཆེན་ལ་ག་ཚད་ཡོད་རེད་ཟེར་ན་འདོགས་ཆེན་ལ་བཞི་ཡོད་རེད། འདོགས་ཆེན་ཡི་གེ་བཞི། བཞི་པོ་དེ་ག་རེ་རེད། ཡ་བཏགས། ར་བཏགས། ལ་བཏགས། བ་བཏགས། འོ་དེ་བཞི་དེ་རེད། ཁྱོད་ཚོ་ཧ་གོ་སོང་ཨ། འོ་དེ་ཡིན་དུས་ར་བཏགས་དེ་འདོགས་ཆེན་རེད། ག་དེ་མིང་གཞི་རེད། འདིའི་ག་དེ་མིང་གཞི་རེད། འདིའི་ག་དེ་རྗེས་འཇུག་རེད། རྗེས་འཇུག་ཡིན་པའི་རྒྱུ་མཚན་མིང་གཞིའི་རྗེས་སུ་ཡོད་དུས་རྗེས་འཇུག་ད་འདི་ཡང་འཇུག་རེད། ཡང་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། རྗེས་འཇུག་གི་རྗེས་སུ་འཇུག་དུས་ལ་ཡང་འཇུག་འོ་དེ་རེད། ད་ཧ་གོ་སོང་ངས། ཧ་གོ་སོང་། ཨ་ནི་དྲི་བ་དྲིས་ཡོད་མེད། དྲི་བ་དྲིས་མེད། རྒན་ལགས། ཨོ། དྲི་བ་དྲིས་ཡོད་མེད། མེད། ཡ། བསྟན་འཛིན་སྟོབས་ལྡན་ལ་དྲི་བ་ཡོད་ན་དྲི་བ་དྲིས་ད། ནང་སྦྱོང་དེ་རང་ག་རེ་རེད། ཨོ། ནང་སྦྱོང་གི་དྲི་བ་དེ་འདི་ཡོད། ནང་སྦྱོང་འདི། དེ། འདི་རེད་ད། སྔོན་འཇུག་ལྔ་སྟོན་པའི་ལེགས་བཤད་ལྗོན་དབང་གི་རྩ་ཚིག་ག་རེ་རེད། ད་དེ་རིང་ངས་ལབ་ཚར་རེད། ཨོ་དེ་བཞིན་དེ་ཁྱོད་རང་དྲི་བ་དྲི་ལན་དྲི་དགོས་ད། ཡང་འཇུག་ད་དང་ས་གཉིས་འཇུག་ཚུལ་སྟོན་པའི་ལེགས་བཤད་ལྗོན་དབང་གི་རྩ་ཚིག་ད་དེ་ངས་ལབ་ཚར་རེད། ད་རིང་འདི་རེད་འདི། ད་དང་ས་གཉིས་ཀྱི་འཇུག་ཚུལ་ག་རེ་རེད། ལེགས་བཤད་ལྗོན་དབང་གི་རྩ་ཚིག་ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མ་ཐོབ་ཟེར་དེ་འབྲི་དགོས་རེད། ལན་ཟེར་བ། ད་འདིའི་ལན་ལབ་དགོས་རེད་ད་འདི། ཁ། ཡང་འཇུག་ད་དང་ས་གཉིས་འཇུག་ཚུལ་སྟོན་པའི་ལེགས་བཤད་ལྗོན་དབང་གི་རྩ་ཚིག་ག་རེ་རེད་ཟེར་ན་འདི། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མ་ཐོབ། འོ་དེ་རེད། དེ་ནས་ཡང་འཇུག་ད་དང་ས་གཉིས་དཔེར་བརྗོད་གསུམ་རེ་བྲིས་བྱ། ད་གི་དཔེར་བརྗོད་གསུམ་བྲིས། ས་གི་དཔེར་བརྗོད་གསུམ་བྲིས། འོ་དེ་རེད། ད་ཧ་གོ་སོང་གོ་མ་སོང་། ཧ་གོ་སོང་ངས། ཧ་གོ་སོང་། ཡ་ཡ། ཨ་ནི་ཁྱོད་ཚོ་གི་ག་རེ་ཟ། ཨ་ནི་སྦྱོང་ཚན་བྲིས་ནས་ཨ་ནི་སྦྱོང་ཚན་དེ་གཏོང་རོགས་བྱེད་རོགས། ལགས་སོ། སྦྱོང་ཚན་ཡག་པོ་བྲིས་དགོས་ད། སྦྱོང་ཚན་ཡག་པོ་མ་བྲིས་ན།